ལ་དྭགས་བོད་ཕྲུག་ཁྱིམ་སྡེ་ལ་ཤིན་ཏུ་ནས་བཀའ་དྲིན་ཆེ་བའི་ལས་ཟུར་དགེ་རྒན་ལས་བྱེད་རྣམ་པ་དང་སློབ་ཟུར་རྣམ་པ། ལ་ལའི་བསོད་ནམས་གླིང་གཞིས་ཆགས་ཀྱི་མི་མང་བཅས་ལ་སྐུ་ཁམས་བཟང་བའི་འཚམས་འདྲི་དང་མཉམ། ད་ཡོད་སློབ་གྲྭའི་འགན་འཛིན་ལྷན་ཚོགས་ཀྱི་མགྲིན་ཚབ་ཞུས་ནས་སློབ་གྲྭའི་50གསེར་གྱི་དུས་སྟོན་གྱི་ལས་རིམ་དང་འབྲེལ་བའི་གི་གསར་འགོད་གསལ་བསྒྲགས་ཞུ་རྒྱུ། ཐོག་མར་འཆར་ལ་ཉེ་བའི་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་མི་ལོ་50འཁོར་བའི་གསེར་གྱི་དུས་སྟོན་གྱི་ལས་རིམ་དང་འབྲེལ། རང་རེའི་བོད་ཁྱིམ་སྤྱི་ཁྱབ་ལས་ཁུངས་ཀྱི་བཀའ་འབྲེལ་དང་མཉམ། ལ་དྭགས་བོད་ཁྱིམ་སློབ་གྲྭའི་དགེ་སློབ་ཡོངས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མགྲོན་གྱི་གཙོ་བོ་ཀུན་བདེ་གླིང་རིན་པོ་ཆེ་མཆོག་ཞབས་བཅགས་གནང་རྒྱུ་སྐལ་བཟང་བྱུང་ཡོད། ཡང་ལ་དྭགས་བོད་ཕྲུག་ཁྱིམ་སྡེ་ལ་ཤིན་ཏུ་ནས་བཀའ་དྲིན་ཆེ་བའི་གངས་ཅན་བོད་ཀྱི་ཨ་མ་རྗེ་བཙུན་པད་མ་མཆོག་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་གཙོ་འཛིན་རྒན་བསོད་ནམས་སྲི་གཅོད་ལགས། ད་ག་ནང་བཞིན་བོད་ཕྲུག་ཁྱིམ་སྡེའི་ཁྱིམ་ཚང་གཅིག་གི་སྐུ་ཚབ་སློབ་ཕྲུག་གྲངས་150། ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་ཟིན་ཐོན་སློབ་ཟུར་བཅས་མང་དག་ཞིག་ཕེབས་ཀྱི་ཡོད། ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ཀྱི་མི་ལོ་50འཁོར་བའི་གསེར་གྱི་དུས་སྟོན་དེ་བཞིན་ཕྱི་ཟླ་9པའི་ཚེས་8ནས་བཟུང་འགོ་འཛུགས་ཀྱིས་ཚེས་15བར་སྲུང་བརྩི་ཞུ་རྒྱུའི་ལས་རིམ་གཤམ་གསལ། 2025ཕྱི་ཟླ་9པའི་ཚེས་8ཀྱི་ཉིན་མོ་འདི་ང་ཚོ་ལ་དྭགས་བོད་ཕྲུག་ཁྱིམ་སྡེའི་སྟོང་ལོ་གསར་པའི་གི་སློབ་ཐོན་སློབ་ཟུར་ཚོ་གི་འདུ་འཛོམས་འདི་འདུག་སེ་མར་ཆགས་བསྡད་ཡོད། འདི་ཡང་ཞོགས་ཀས་ང་ཚོ་ཕྱག་ཚོད་10པའི་ཐོག་ལ་སློབ་གྲྭ་ལ་སྣེ་ལེན་འདུག་སེ་མར་ཞུ་ཡས་ཡིན་ཞུ་ཡས་དང་། ཉིན་རྒྱབ་ང་ཚོ་དེའི་འགན་འཛིན་ལྷན་ཚོགས་དང་མཉམ་དུ་ལ་གྲོས་བསྡུར་གྱི་ལས་རིམ་འདུག་སེ་མར་ཡོད་བསྡད་པ་ཞིག་ཡིན། འདི་སོང་ཙང་སྟོང་ལོ་གསར་པའི་གི་ནང་ལ་ཡོད་པའི་གི་སློབ་ཟུར་འཛིན་གྲོགས་གང་མང་ཕེབས་ཐུབ་ཡས་ཀྱི་འབད་བརྩོན་གནང་རོགས་གནང་ཞུ་གི་ཡོད། ཕྱི་ཟླ་9པའི་གི་ཚེས་9ཉིན་མོ་འདི་ང་ཚོ་དེ་སློབ་གྲྭའི་གི་དུས་ཆེན་དང་འབྲེལ་བའི་གི་གྲ་སྒྲིག་གནང་ཡས་ཀྱི་ཉིན་མོ་དེ་འདུག་སེ་མར་ཆགས་བསྡད་ཡོད། ཚེས་10གི་ཉིན་མོ་འདི་ང་ཚོ་དེ་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་ཡོངས་སུ་རྫོགས་པ་ལྷན་འཛོམས་ཆེན་པོ་འདི་འདུག་སེ་མར་ཆགས་བསྡད་ཡོད། འདི་གི་མཛད་རིམ་གྱི་ནང་ལོགས་ལ་ཞོགས་ཀས་ཕྱག་ཚོད་7དང་ཕྱེད་ཀའི་ཐོག་ལ་ང་ཚོ་ཁྱིམ་སྡེའི་ནང་ཡོད་ཀྱི་ལས་བྱེད་སློབ་ཕྲུག་ཚོ་གི་བསང་གསོལ་གནང་ཡས་དང་། དེ་ནས་8དང་སྐར་མ་45ནས་9དང་སྐར་མ་15བར་དུ་ལ་ང་ཚོ་དེ་སློབ་ཟུར་ཚོ་སྣེ་ལེན་ཞུ་ཡས་དེ་འདུག་སེ་ཡིན། ང་ཚོའི་གི་ཚོགས་སའི་གི་ཚོགས་ཡུལ་འདི་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་རྒན་པའི་གི་ཚོགས་ཁང་ཆེ་བ། ཡང་ན་ཡོངས་གྲགས་ཀྱི་ཌོག་ཊར་ག་མ་ན་གི་ཚོགས་ཁང་ཆེ་བ་དེ་ཆགས་བསྡད་ཡོད་ཞུ་གི་ཡོད། 9དང་སྐར་མ་15གི་ཐོག་ལ་མགྲོན་གྱི་གཙོ་བོ་གངས་ཅན་བོད་ཀྱི་ཨ་མ་རྗེ་བཙུན་པད་མ་མཆོག་ཞབས་སོར་འཁོད་པ་དང་མཉམ་དུ་ལ་ང་ཚོ་འདུག་སེ་མར་མཛད་རིམ་དབུ་འཛུགས་ཞུ་ཡས་ཡིན་ཞུ་ཡས་དང་། མཛད་རིམ་གྱི་ནང་ལ་ཡང་ང་ཚོ་དེ་ཕན་ཚུན་བོད་ཕྲུག་ཁྱིམ་སྡེ་དང་འབྲེལ་བའི་གི་ཐོག་ནས་ང་ཚོ་གཏམ་བཤད་རེད། གོ་བསྡུར་རེད། ད་ག་ནང་བཞིན་གྱི་ཉིན་གུང་གསོལ་ཚིགས་བཅས་འདུག་སེ་མར་བྱས་བྱས་ནས་གང་ལྟར་ཉིན་རྒྱབ་བར་གྱི་ལས་རིམ་ཅིག་ཡིན། འདི་གནད་འགག་ཆེན་པོ་ཅིག་ཡོད་པའི་ཐད་ནས་ང་ཚོའི་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་ས་གནས་ག་པར་ཡོད་པ་ཡིན་པ་ཡིན་ན་ཡང་ད་རིང་འདི་གལ་ཆེན་པོ་བརྩིས་པའི་ཐོག་ནས་ལྷན་འཛོམས་རྒྱས་པ་ཡོང་ཡ་ལ་ཚང་མ་ལོ་ངེས་པར་དུ་ཕེབས་གནང་རོགས་གནང་ལབ་བྱས་བྱས་ནས་ང་ཚོ་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་འགན་འཛིན་གཙོས་པའི་གི་དགེ་རྒན་ལས་བྱེད་ཡོངས་ཀྱིས་འདུག་སེ་མར་འབོད་སྐུལ་ཞུ་གི་ཡོད་ཞུ་ཡ་ཡིན། དེ་ནས་ཚེས་11ཉིན་མོ་དེ་ཡང་བསྐྱར་ང་ཚོ་དེ་གྲ་སྒྲིག་གནང་ཡ་གི་ཉིན་མོ་འདུག་སེ་མར་བཞག་བསྡད་ཡོད། ད་ལྟ་གོང་དུ་ཞུས་པའི་གི་ཚེས་10ཉིན་མོ་དེ་ལ་ང་ཚོ་དེ་བོད་ཕྲུག་ཁྱིམ་སྡེ་ཕྱོགས་མཐའ་ཁག་ནས་ཕེབས་པའི་གི་སློབ་མ་ཚོ་ས་གནས་ལ་འདུག་སེ་མར་འབྱོར་གྱི་ཡོད་ཞུ་ཡ་ཡིན། ད་བོད་ཕྲུག་ཁྱིམ་སྡེ་གི་མི་ལོ་50འཁོར་བའི་གི་གསེར་གྱི་དུས་སྟོན་གྱི་ཉིན་མོ་ཚེས་12ཀྱི་ཉིན་མོ་གི་ལས་རིམ་འདི་ཞོགས་ཀས་ཕྱག་ཚོད་7པའི་ཐོག་ལ་དགེ་རྒན་སློབ་ཕྲུག་ནང་འདུ་འཛོམས་གནང་ཡ་དང་། ཕྱག་ཚོད་8པ་ནས་8དང་སྐར་མ་45བར་དུ་ལ་ང་ཚོ་སྐུ་མགྲོན་རྣམ་པ་ཚོ་སྣེ་ལེན་ཞུ་ཡ་དེ་ཆགས་བསྡད་ཡོད། 8དང་སྐར་མ་45འི་ཐོག་ལ་སྐུ་མགྲོན་གྱི་གཙོ་བོ་ཀུན་བདེ་གླིང་རིན་པོ་ཆེ་མཆོག་ཞབས་བཅགས་གནང་བ་དང་མཉམ་དུ་ལ་ང་ཚོ་མཛད་རིམ་འདི་འདུག་སེ་མར་འགོ་འཛུགས་ཞུ་གི་ཡོད་ཞུ་ཡ་ཡིན། སྤྱིར་བཏང་ད་ལྟའི་འཆར་གཞི་བྱས་པ་ཡིན་པ་ཡིན་ན་མཛད་རིམ་འདི་ཉིན་རྒྱབ་བར་དུ་ཡིན། ཕྱག་ཚོད་དང་པོ་ལ་ང་ཚོ་གསོལ་ཚིགས་བྱས། ཉིན་གུང་རྒྱབ་ནས་ང་ཚོ་ཡང་གྲ་སྒྲིག་དང་སྦྲགས་བྱས་བྱས་ནས་གང་ལྟར་ཕྱི་དྲོ་ཕྱག་ཚོད་6པ་ལ་ང་ཚོ་དེ་བོད་ཕྲུག་ཁྱིམ་སྡེ་ནང་ཁུལ་གྱི་རིག་གཞུང་འཁྲབ་སྟོན་དེ་འདུག་སེ་མར་ཆགས་བསྡད་ཡོད། འདི་ང་ཚོ་སྐུ་མགྲོན་དང་མི་མང་ལ་འདུག་སེ་མར་སྟོན་གནང་ཡ་ཡིན། ལས་རིམ་ཆ་ཚང་ལོ་ང་ཚོ་སློབ་གྲྭའི་གི་རྩེད་ཐང་ཆེན་མོའི་གི་ཐོག་ལ་འདུག་སེ་མར་གནང་ཡ་ཡིན། འདི་གཅིག་ཞུ་ཡ་དང་། དེ་ནས་ཚེས་13ཉིན་མོ་དེ་ཡང་སྤྱིར་བཏང་ང་ཚོ་གཅིག་པ་ཡིན། དུས་ཚོད་ཀྱི་ཆ་ནས་ད་འགྱུར་བ་གང་ཡང་མེད། གནང་ཡུལ་འདི་ཡང་ང་ཚོ་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་རྩེད་ཐང་ཆེན་མོའི་ཐོག་ལ་ཡིན། ཚེས་13ཉིན་མོ་འདི་ང་ཚོའི་གི་ལས་རིམ་གྱི་ནང་ལོགས་ལ་ཡང་ལ་དྭགས་ས་གནས་དང་ས་གནས་ཀྱི་ཁྱད་པར་ཅན་དང་འབྲེལ་བའི་ཐོག་ནས་ང་ཚོ་འདིར་བཞག་བཞིན་ཡོད། འདི་ག་རེ་ཡིན་ལབ་པ་ཡིན་པས་ན། འབྲོག་པའི་ཉིན་མོ་སྲུང་བརྩི་ཞུ་ཡ་དེ་ཡིན། ཨ་ནི་སྐབས་དེ་དུས་ང་ཚོའི་གི་ལས་རིམ་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ང་ཚོ་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་ཁོངས་སུ་གཏོགས་པའི་གི་ཨ་ནི་སློབ་གྲྭ་ཡན་ལག་ནས་བྱས་པ་བྱང་ཐང་ནས་བྱས་པ་ཆ་ཚང་དེ་མ་མཉམ་ཞུགས་གནང་བསྡད་ཡོད། དེ་སྙན་སེང་ཞུ་ཡ་དང་། ཨ་ནི་ལས་རིམ་དེ་ཨ་ནི་ང་ཚོའི་གི་ལ་དྭགས་ས་གནས་སུ་བསགས་པའི་གི་ཨ་ནི་བསོད་ནམས་གླིང་གཞིས་མི་གནས་སྡོད་རེད། ལྷོ་བྱང་གཉིས་ལ་གནས་པའི་གི་བོད་མི་ཚོས་ཀྱི་ཨ་ནི་ཐོག་མའི་གི་ཨ་ནི་མི་རབས་རྒན་པ་ཚོ་གི་ཨ་ནི་འཚོ་རྟེན་གཙོ་བོ་དེ་ཨ་ནི་འབྲོག་པ་ཡིན་པ་དང་། ཕྱིས་སུ་བཙན་བྱོལ་ལ་ཕེབས་བྱས་ནས་ཨ་ནི་དེ་གཞིས་ཆགས་པའི་སྐབས་ལ་ཡང་ཨ་ནི་ཐོག་མར་འགོ་འཛུགས་སྐབས་ཀྱི་ང་ཚོའི་གི་འཚོ་རྟེན་དེ་ཨ་ནི་འབྲོག་པ་ཡིན་པའི་ཐོག་ནས་ཨ་ནི་ང་ཚོའི་འབྲོག་པའི་གི་མི་ཚེ་དང་འབྲེལ་བའི་ཐོག་ནས་ཨ་ནི་སྲུང་བརྩི་ཞུ་ཡ་དང་སྦྲགས་བྱས་ནས་ཨ་ནི་འབྲོག་པའི་ཉིན་མོ་དེ་མ་ཞུ་ཡོད་ཞུ་ཡ་ཡིན། ཨ་ནི་ཕྱི་དྲོ་ཨ་ནི་ཡང་ང་ཚོ་དེ་ཕྱག་ཚོད་6པ་ལ་ཡང་ང་ཚོའི་གི་སྔ་རྒྱུན་ནང་བཞིན་གྱི་ཡང་ང་ཚོའི་དགུང་ཕྱི་དྲོ་གི་ལས་རིམ་དེ་མ་ཡོད། ལས་རིམ་འདི་གི་ནང་ལོགས་ལ་ང་ཚོ་དེ་སློབ་ཟུར་ལ་དྭགས་བོད་ཕྲུག་ཁྱིམ་སྡེ་ནས་ཐོན་བསྡད་པའི་གི་ཨ་ནི་སློབ་ཟུར་གཞས་པ་གཞས་མ་སྐད་གྲགས་ཅན་སྙན་གྲགས་ཅན་མང་པོ་ཡོད་པ་སོང་ཙང་། ཨ་ནི་ཁོང་རྣམ་པས་ཀྱི་ང་ཚོ་དེ་ལ་དྭགས་བོད་ཁྱིམ་སློབ་ཟུར་འདུ་འཛོམས་ཀྱི་ཨ་ནི་དགོང་ཚོགས་ཅིག་དེ་མ་གོ་སྒྲིག་ཞུ་གི་ཡོད། འདི་ལས་རིམ་དེ་མ་ཞུ་ཡ་ཡིན། དེ་འདྲ་ཞིག་མ་ཞུ་ཡ་ཡིན། དེ་ནས་ཚེས་14ཉིན་མོ་དེ་ང་ཚོ་དེ་སློབ་གྲྭའི་གི་དཀྱིལ་འཁོར་གྱི་ནང་ལོགས་ལ་ཨ་ནི་ཡང་ང་ཚོ་ཚེས་15གི་ལས་རིམ་གྱི་གྲ་སྒྲིག་གནང་ཡ་དེ་དེ་མ་ཆགས་བསྡད་ཡོད། ཨ་ནི་ཡིན་ན་ཡང་ཉི་མ་འདི་དང་བསྟུན་བྱས་ནས་ང་ཚོ་བོད་ཕྲུག་ཁྱིམ་སྡེ་ཁྱིམ་ཚང་གཅིག་པའི་ཨ་ནི་སློབ་ཕྲུག་ཨ་ནི་ཟུར་དུ་དེ་ཕེབས་བསྡད་པ། རིག་གཞུང་འཁྲབ་སྟོན་དང་འབྲེལ་བའི་ཐོག་ལ་འདིར་བཅར་བསྡད་པ་ཁོང་རྣམ་པ་ཚོ་ལ་ཨ་ནི་ང་ཚོ་དམིགས་བསལ་གྱི་ཨ་ནི་ས་གནས་ལ་ཡོད་བསྡད་པའི་གི་ཨ་ནི་དགོན་སྡེ་ཁག་ལ་ཨ་ནི་མཆོད་མཇལ་དང་འབྲེལ་བྱས་ནས་ཨ་ནི་དེ་མ་ཁྲིད་གནང་ཡ་གི་ལས་རིམ་ཅིག་དེ་མ་བཞག་བསྡད་ཡོད་ཞུ་ཡ་དང་། ཨ་ནི་ཚེས་15ཉིན་མོ་དེ་ཨ་ནི་ང་ཚོ་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་སློབ་གྲྭ་ཆགས་པ་ནས་བྱས་ནས་ཨ་ནི་ང་ཚོ་དེ་ཁམས་ཚན་ནང་ཁུལ་གྱི་ཨ་ནི་རྒྱུག་མཆོང་འཕེན་གསུམ་གྱི་ལས་རིམ་ཞིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་འདི་ལས་རིམ་འདི་ང་ཚོ་ཚེས་15ལ་དེ་མ་ཡིན་ཞུ་ཡ་ཡིན། ད་ལྟ་ཚེས་10། ཚེས་12། ཚེས་13། ཚེས་15འདི་ཚོའི་གི་ལས་རིམ་ཆ་ཚང་ལོ་ང་ཚོ་དེ་སློབ་གྲྭའི་གི་ཨ་ནི་རྩེད་ཐང་ཆེན་མོའི་གི་ཐོག་ལ་དེ་མ་ཞུ་ཡ་དང་། ཨ་ནི་དུས་ཚོད་དེ་ཡང་ང་ཚོ་ད་ཉི་མ་གསུམ་ཆར་ལོ་དུས་ཚོད་གཅིག་པ་འདྲ་བོ་ཅིག་དེ་མ་ཡོད། འདི་ཚང་མས་ཀྱི་དགོངས་པ་ལ་ངེས་པར་དུ་བཅངས་གནང་རོགས་གནང་ཞུ་ཡ་ཡིན། ད་རེས་ང་ཚོ་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་50གི་དུས་སྟོན་དང་འབྲེལ་བའི་ཐོག་ནས་ང་ཚོའི་སློབ་ཟུར་མང་དག་ཅིག་ཕེབས་གནང་གི་ཡོད་རེད། མི་མང་མང་པོ་ཞིག་ཕེབས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོའི་གི་ཨ་ནི་བསོད་ནམས་གླིང་གཞིས་ཆགས་ཀྱི་མི་མང་རེད། ད་ག་ནང་བཞིན་གྱི་སློབ་ཟུར་རེད། མང་དག་ཅིག་ཕེབས་ཀྱི་ཡོད་སོང་ཙང་ད་རེས་ངས་གསལ་བསྒྲགས་འདི་དང་མཉམ་དུ་ལ་ཨ་ནི་འབོད་སྐུལ་དང་ད་ག་ནང་བཞིན་གྱི་རེ་འདུན་ཁ་ཤས་ཞུ་ཡ་འདི་མ་ཆགས་བསྡད་ཡོད། དང་པོ་དེ་ག་རེ་ཡིན་ཟེར་བ་ཡིན་པས་ན། སྤྱིར་བཏང་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ངོས་ནས་ཨ་ནི་དངོས་གནས་ད་རིང་ལོ་གཅིག་ནང་ལོགས་ཐེངས་མ་གཅིག་ཆགས་ཀྱི་ཡོད་སོང་ཙང་། ཨ་ནི་བསོད་ནམས་གླིང་གནས་སྡོད་མི་མང་སུ་འདྲ་ཅིག་ཨ་ནི་ད་རེས་འདིའི་ནང་ལ་མཉམ་ཞུགས་བྱུང་ཡོད་པ་ཡིན་པས་ན། ང་ཚོ་བོད་ཁྱིམ་གྱི་ངོས་ནས་ཨ་ནི་ཉིན་གུང་གི་གསོལ་ཚིགས་འདི་གྲ་སྒྲིག་ཞུ་ཐུབ་ན་བསམ་པ་བྱུང་སོང་སྟེ། ཡིན་ནའང་ང་ཚོ་དེ་མི་ཆའི་གི་ཆ་ནས་རེད། ཨ་ནི་དེ་མ་འདང་གི་མི་འདུག་མེད་པ་སོང་ཙང་ཨ་ནི་ད་རིང་ངས་ག་རེ་ཞུ་དགོས་ཟེར་བ་ཡིན་པས་ན། ཨ་ནི་བསོད་ནམས་གླིང་གཞིས་སྒར་གྱི་མི་མང་དང་ཨ་ནི་སློབ་ཟུར་རྣམ་པ་ཚོ་ད་ལོ་འཁོར་གྱི་སྤྲོ་སྐྱིད་ཀྱི་གནང་བའི་ཐོག་ནས་ཨ་ནི་སྣེ་འཛོམས་ཀྱི་ཞལ་ལག་བསྣམས་བྱས་ནས་ཨ་ནི་ད་རེས་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་མི་ལོ་50གི་མཛད་སྒོ་དེ་ལ་ངེས་པར་དུ་ཕེབས་གནང་རོགས་གནང་། གླིང་གའི་གི་རྣམ་པའི་ཐོག་ནས་ཕེབས་རོགས་གྱིས་ལབ་བྱས་ནས་འདི་གཅིག་མ་འབོད་སྐུལ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཚེས་12དང་ཚེས་13སྐབས་ལ་ཨ་ནི་ཚང་མ་ལོ་དངོས་གནས་50ལབ་ཡ་དེ་ལས་སླ་པོ་ཞིག་མ་རེད། ཨ་ནི་དེ་ཐེངས་མ་མང་པོ་དེ་སུ་ཡོང་གི་ཡོད་མ་རེད། བྱས་ཙང་དེ་སོང་ཙང་ལོ་མང་པོའི་གི་རྗེས་ལ་ཐེངས་མ་གཅིག་དེ་སུ་མ་འཁོར་གི་ཡོད་སོང་ཙང་། ད་རིང་རྟེན་འབྲེལ་དང་སྦྲགས་བྱས་ནས་ཨ་ནི་དེ་ཕེབས་མཁན་ཚང་མ་ལོ་ཨ་ནི་བོད་ཆས་ལེགས་པོ་གྱོན་བྱས་ནས་ངེས་པར་དུ་ཕེབས་ཐུབ་ཡ་གི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ལྷག་པར་དུ་ཚེས་13ཉིན་མོ་འདི་ཨ་ནི་དམིགས་བསལ་གྱི་ལས་རིམ་ཅིག་སོ་སོའི་རིག་གཞུང་དང་འབྲེལ་བའི་གི་འདི་ཆགས་ཀྱི་ཡོད་སོང་ཙང་། ཨ་ནི་བསོད་ནམས་གླིང་གནས་སྡོད་མི་མང་ཚང་མ་ལོག་ལ་ཨ་ནི་དངོས་གནས་འཚོ་རྟེན་འདི་ཐོག་མའི་གི་འཚོ་རྟེན་འདི་འབྲོག་པ་ཡིན་པའི་གི་རྒྱུ་རྐྱེན་ལ་བལྟས་བྱས་ནས་ད་ལྟ་འབྲོག་པའི་ཉིན་མོ་འདི་མ་སྲུང་བརྩི་ཞུ་གི་ཡོད་རེད། བྱས་ཙང་འདི་སོང་ཙང་སོ་སོའི་གི་སྔར་རྒྱུན་གྱི་འཚོ་རྟེན་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཆས་གོས་བསྣམས་བྱས་ནས་ཕེབས་ཐུབ་ན་ ཨ་ནི་དཔེ་ལེགས་པོ་འདུག་འདི་ནང་བཞིན་གྱི་ཨ་ནི་རྒྱབ་སྐྱོར་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ང་ཚོའི་སློབ་ཟུར་རྣམ་པ་ཚོ་ལ་ཞུ་རྒྱུ་ལ། ཨ་ནི་ད་རིང་ལ་དྭགས་བོད་ཕྲུག་ཁྱིམ་སྡེའི་མི་ལོ་50་འཁོར་བའི་གསེར་གྱི་དུས་སྟོན་གྱི་འདུག་སེ་མར་ཆགས་བསྡད་ཡོད་རེད། ཨ་ནི་འདི་ཕྱོགས་གཅིག་ནས་བལྟས་པ་ཡིན་པས་ན་ཨ་ནི་རང་གི་བཀའ་དྲིན་ཆེ་བའི་ཨ་ནི་དགེ་རྒན་རེད། མ་ཚབ་རེད། ཕ་ཚབ་རེད། ཨ་ནི་ཆུང་འདྲིས་ཀྱི་ཨ་ནི་འཛིན་གྲོགས་རེད། ད་ག་ནང་བཞིན་གྱི་ཁྱིམ་ཚང་གཅིག་པ་རེད། རང་གི་ཨ་ནི་ཁྱིམ་ཚང་དང་སྡོད་ཁང་སོགས་ཨ་ནི་མཐོང་རྒྱུ་དང་མཇལ་རྒྱུ་མང་པོ་ཅིག་གི་གོ་སྐབས་བཟང་པོ་དེ་ཡོད་པ་སོང་ཙང་ཨ་ནི་སྤྱི་ཟླ་9་པའི་ཚེས་10་ཉིན་ཨ་ནི་ངེས་པར་དུ་ཕེབས་ཐུབ་པ་གནང་རོགས་གནང་ལབ་ནས་ནི་ཞུ་ཡ་དེ་ཡིན། ཨ་ནི་དེ་ང་ཚོའི་གི་ད་གོ་སྐབས་དཔེ་མི་ཚེ་ནང་ལ་དཀོན་པོ་ཆགས་བསྡད་ཀྱི་ཡོད་རེད། ད་རིང་གོ་སྐབས་འདི་བཟང་པོ་ཆགས་ཀྱི་ཡོད་སོང་ཙང་ཨ་ནི་ཚང་མ་ལོ་ངེས་པར་དུ་ཐུགས་ལ་འཇགས་པ་གནང་རོགས་གནང་ལབ་བྱས་བྱས་ནས་འདི་གཅིག་མར་ཞུ་ཡ་ཡིན། ཨ་ནི་མཐའ་དོན་ཨ་ནི་བོད་ཁྱིམ་གྱི་བཀའ་དྲིན་རེད། སྐལ་བཟང་གི་གོ་སྐབས་རེད། ཨ་ནི་ལོ་མང་ནས་ཐེངས་གཅིག་ལས་མེད་སྟབས། ལོ་མང་པོའི་གི་ནང་ནས་ཐེངས་གཅིག་མ་ཞིག་ཡོང་གི་མེད་སྟབས། ཨ་ནི་ད་ཡོད་ང་ཚོ་དགེ་རྒན་ལས་བྱེད་དང་ཨ་ནི་སློབ་ཕྲུག་བཅས་ནས་ཨ་ནི་ཁྱེད་རྣམ་པ་ཚོ་མྱུར་ནས་མྱུར་དུ་ཨ་ནི་མཇལ་བའི་གི་ཨ་ནི་སྨོན་འདུན་དང་། ཨ་ནི་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་གསེར་བསྟོད་ཀྱི་དུས་སྟོན་སྐབས་ལ་ཨ་ནི་ང་ཚོ་ཚང་མ་མཉམ་འཛོམས་ཡོང་བའི་གི་འདུག་སེ་མར་རེ་སྒུག་བྱས་ནས་སྒུག་བསྡད་ཡོད། གྲ་སྒྲིག་གནང་བྱས་བཞུགས་བསྡད་ཡོད། ད་ང་ཚོའི་གི་གྲ་སྒྲིག་ག་ལ་གང་འཚམ་ཆགས་གྲུབ་ཟིན་པ་ཡིན། ད་ཡིན་ན་གནམ་གཤིས་རྐྱེན་པས་གི་ང་ཚོ་ལ་དེ་ད་ཐང་གི་ཐོག་ལ་ཨ་ནི་སྦྱོང་བརྡར་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཕྱི་ལོགས་ཀྱི་དེ་འདྲའི་གྲ་སྒྲིག་ཕྲན་བུ་ལས་ཨ་ནི་བྱེད་དགོས་ཡ་གི་ཐོག་ལ་ཏོག་ཙམ་འགལ་རྐྱེན་ཡོང་གི་འདུག་སྟེ། ཡོང་མིན་ལ་མ་ལྟོས་པའི་གི་ཐོག་ནས་ང་ཚོའི་གང་ནུས་གང་ལྕོགས་ཀྱིས་ཨ་ནི་རྣམ་པ་ཚོ་སྣེ་ལེན་ཞུ་ཡ་དང་། ཨ་ནི་རྣམ་པ་ཚོ་ལ་འཚམས་འདྲི་ཞུ་ཡ། ཨ་ནི་རྣམ་པ་ཚོ་དེ་ཕེབས་ཐུབ་པའི་གི་རེ་བ་བརྒྱབ་བྱས་འདུག་སེ་མར་རེ་སྒུག་བྱས་ནས་བཞུགས་བསྡད་ཡོད། ཨ་ནི་ཚང་མ་ལོ་ངེས་པར་དུ་ཕེབས་གནང་རོགས་གནང་ལབ་བྱས་ནས་ཞུ་ཡ་ཡིན། ཨ་ནི་ད་རིང་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་སློབ་གྲྭ་འདི་ལ་ཨ་ནི་བཀའ་དྲིན་རྗེས་དྲན་དང་སྦྲགས། ཨ་ནི་སོ་སོའི་གི་མི་ཚེའི་གི་ཨ་ནི་རྒྱབ་བཤིག་ལྟ་བ་ཡིན་པས་ན། ཨ་ནི་འདིའི་གི་དྲན་གསོ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ད་རིང་ངེས་པར་དུ་ཨ་ནི་ངོ་བཅར་གནང་ཐུབ་པ་ཅིག་ཨ་ནི་ཚང་མས་གི་སེམས་ཤུགས་བསྐྱེད་གནང་རོགས་གནང་། ཚང་མས་གི་འབད་བརྩོན་ངེས་པར་དུ་གནང་རོགས་གནང་། ཨ་ནི་ད་རིང་ང་ཚོ་ཚང་མ་ལོ་དངོས་གནས་དགའ་ཞིང་སྤྲོ་བའི་ཐོག་ནས་ཨ་ནི་ལ་དྭགས་བོད་ཕྲུག་ཁྱིམ་སྡེ་མི་ལོ་50་འཁོར་བའི་གི་ཨ་ནི་གི་གསེར་གྱི་དུས་སྟོན་འདི་ཨ་ནི་སྲུང་བརྩི་ཞུ་ཡ་ལ་ང་ཚོས་གི་རེ་བ་རྒྱ་ཆེ་འདུག་སེ་མར་རྒྱབ་ཀྱི་ཡོད་ལ། ཨ་ནི་གྲ་སྒྲིག་ཨང་གསར་ཡིན། ཨ་ནི་ཚང་མ་ལོ་ད་རྔམ་བྱས་བཞུགས་བསྡད་ཡོད་རྒྱུ་རེད། ད་ཉི་མ་འདུག་སེ་མར་འགྲོ་གི་འདུག་ང་ཚོ་ཉི་མ་ཞེ་པོ་ལྷག་མི་འདུག་དེ་རིང་སྤྱི་ཟླ་9་པའི་གི་ཚེས་4་ཆགས་བསྡད་ཤག་ང་ཚོ་ཉི་མ་ལྔ་དྲུག་ལས་མི་འདུག་འདི་སོང་ཙང་ཚང་མ་ལོ་འདི་ངེས་པར་དུ་དགོངས་པ་བཅངས་གནང་རོགས་གནང་ཞུ་ཡ་དང་། ད་རེས་ངས་འགན་འཛིན་ལྷན་ཚོགས་ཀྱི་མགྲིན་ཚབ་བྱས་བྱས་ནས་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་50་འཁོར་བའི་གི་གསེར་གྱི་དུས་སྟོན་གྱི་ལས་རིམ་དང་འབྲེལ་བའི་གི་གསལ་བསྒྲགས་གསར་འགོད་ཞུ་ཡ་འདི་འདི་ཙམ་ཡིན། ཚང་མ་ལོ་ཐུགས་རྗེ་ཆེ། བཀའ་དྲིན་ཆེ།